འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཨ་མ་གིས་མོག་མོག་བཟོས་བསྡད་ཤག་ཁོ་རང་ལས་ད་ཨ་མ་ཡི་དགོང་དག་མོག་མོག་བཟོས་གོ་མོག་མོག་ཨེ་དེང་སང་ཁ་ལག་ཟ་དང་ཅག་པ་རེ་ཉལ་ག་འགྲོ་ཡ་རེད། ན། རིན་པོ་ཆེ་སྤྲུལ་སྐུ་རིན་པོ་ཆེ་རེད། ད་དེ་རིང་ཕེབས་རེད། དེ་རིང་དགོང་དག་ཕེབས་རེད་བ། ང་ཚོ་ཚང་མ་གྲ་སྒྲིག་བྱས་ཡིན། ཨ་ནི་ངེད་ཀྱི་རུམ་སྟོན་དགོས་རེད་བ། རུམ་ད་ཕྱི་རྒྱལ་ལ་སྤྱིར་བཏང་གི་ཨེ་འདྲ་རེད། ད་ནང་ལ་མི་གེ་སི་སླེབས་ན་ང་ཚོ་སོ་སོའི་སྤྱིར་བཏང་གི་ཞེ་དྲག་ཞེ་དྲག་མགྲོན་པོ་སླེབས་ཀྱི་མེད་ཙང་གཞིས་ཆགས་འགྲོ་མེད་ཙང་ཨ་ནི་ཅིག་སོ་སོའི་རང་ལ་ཨ་ནི་ཉལ་ཁྲི་ཉོ་ཡ་དང་ཨ་ནི་ཐེ་པ་འདི་ཨེག་སི་ཊ་ཉོ་མཁན་ཏིས་དཀོན་པོ་རེད་ཡོ། འདི་ཕྱི་ནས་ད་མི་མགྲོན་པོ་འགྲོ་འདྲ་སླེབས་ན་ཨ་ནི་ཕར་ཚུར་ཨེ་ཇ་སི་ཊི་བྱས་ནས་ས་ག་ལ་ད་གདན་བཏིང་ནས་ཉལ་བཞག་རེད་ཡོ། སོ་འདི་ཕྱི་ནས་ yeah, that's the last option. སོ་འདི་ད་ལྟ་སྤྲུལ་སྐུ་རིན་པོ་ཆེ་གི་ཞབས་ཕྱི་ཞུ་ར། ཞབས་ཕྱི་དེ་གི་ནི་ཉལ་ས་བྱས། འདི་ཚང་མ་གཙང་མ་གཙང་རྐྱང་བཟོས་ཡོད་ར། ཨ་ནི་དེ་ཚོ་ཚང་མ་ཅན་ཆི་ཡིན། ཚང་མ་གཙང་མ་གཙང་རྐྱང་ཡིན། ཨ་ནི་འདི་ཕར་འགྲོ་ན་འདི་ལ་འདི་ས་ཆ་སྟོང་པ་བཞག་ཡིན། ཁ་ཅིག་ལ་འདི་ལ་ཡང་སྤྲུལ་སྐུ་རིན་པོ་ཆེ་དང་ཨ་ནི་ཞབས་ཕྱི་ཁོ་རང་ཁོང་གཉིས་ཀྱིས་ནི་ཅིག་ད་ང་ཞེ་ས་ཡག་པོ་ཤེས་ཀྱི་མ་རེད། ཡང་ནོར་འགྲོ་བྱས་ན་དགོངས་དག་ཞུ་ཡ་ཡིན་ར། ངས་ནི། ཨ་ནི་ཅ་ལག་འགྲོ་དང་འདི་ཡང་གལ་སྲིད་ཨེག་སི་ཊ་ལ་གེ་ཇི་དེ་འདྲ་ཡོད་ན་ཨ་ནི་དེ་བ་ལ་བཞག་ན་བསམ་ཟེར་བ། ག་བ་ག་ས་བཞག་ན་ཚོར་ཏོག་མཐོང་འདུག་བ། སོ་འདི་ད་སྤྲུལ་སྐུ་རིན་པོ་ཆེ་གི་ཨ་ནི་ཉལ་ཁྲི་གཟིམ་བཞུགས་ས་འདི་འགྲོ་བྱེད་སུ་ཡིན། ཨ་ནི་གཙང་མ་གཙང་རྐྱང་གཙང་དེ་རིགས་སུ་ཡིན། ལགས་དེ་ག་ག་ཡོད། ཞེ་ཏོ་དེ་ལ་ཞུ་དཀའ་ལས་ཡོད་སུ། ག་ག་ཡིན། ཞེ་ཏོ་དེ་ལ་དཀའ་ལས་ཞུ་རྒྱ་རེད་ལེ་ཡིན། Swiss chocolate. Swiss chocolate, Swiss chocolate. འདི་ཤིང་ཏོག་ཨ་ནི་ཀ་ཇུ། དེ་རིན་པོ་ཆེ་རེད། ད་ཕ་ཡི་དེ་ང་གི་ད་ཤོག་གུ་གི་ལས་ཀ་བྱེད་ས་རྐུབ་བཙུགས་དེ་ཤོག་གུ་ལས་ཀ་བྱེད་ས་དེ་ཕ་ཡི་དེ་རེད། སོ་ད་དེ་ཚང་མ་གཙང་མ་བཟོས་ར། ཨ་ནི་སྤུ་གུ་བ་ཅིག་ཏིས་སྤུ་གུ་བ་ཅིག་ཌེ་ཀོ་རེ་ཤན་ཚོ་ཏིས་ཡོད་རེད། དེ་ཚོ་བཞག་ཤིང་ཁ་ཤས་ལ་ནི་ཡང་དེ་ཚོ་བཀོ་བ་བྱས་ན་ཡང་རྗེས་ལ་ཡང་ཕར་རང་ཅག་ག་བཞིན་མིས་པི་ལེ་སི་ཆགས་འགྲོ། ད་དེ་ཚོ་ཤོག་གུ་བཟོས་རྒྱུ་ར། སོ་དེ་ཕྱིན་དེ་ཚོ་རང་ཅག་བཞག་ཤིང་ཡིན། དེ་ཚོ་གི་སྐྱོན་གྱི་མེད་པའི་རེ་བ་ཡོད་ཁོང་གཉིས་ལ། ཨ་ནི་འདི་རིན་པོ་ཆེ་སྤྲུལ་སྐུ་རིན་པོ་ཆེ་ད་སྤྲུལ་སྐུ་སྒྲོལ་པ་སྤྲུལ་སྐུ་རིན་པོ་ཆེ་ལ་ཨ་ནི་འདི་ཊ་ཝལ་བྱས། ཨ་ནི་འདི་ཞལ་རས་གདོང་པ་ཕྱིས་ས་བྱས། ཨ་ནི་འདི་ཞབས་ཕྱི་གཉིས་ཞབས་ཕྱི་ཁོང་ལ་ཊ་ཝལ་ཨ་ནི་འདི་ཞལ་རས་བྱས། ཨ་ནི་འདི་ཧེང་གར་ཨེག་སི་ཊ་བཞག་ཡིན། ག་ཅི་ལབ་ན་ཧེང་གར་ཡང་ཁོང་ཚོ་རིན་པོ་ཆེ་དང་ཞབས་ཕྱི་གཉིས་ཇ་ཀེཊ་དང་དེ་འདྲ་ཡང་ཨེག་སི་ཊ་ཤོལ་དེ་འདྲ་སྐེ་ལ་མ་ཕ་ལར་དེ་འདྲ་ཡོད་ན་དེ་ལ་སྐེ་ན་སྐེ་ནང་ན་འགྲིག་གི་རེད། འོ་དེ་བྱས་ངས་ད་དུམ་དེ་ཅིག་ད་སྐད་ཆ་དྲིས་མི་དགོས་ཚང་མ་མིག་མདུན་ལ་བཞག་བཞག་རེད། གང་ནི་རུམ་འདི་ཆ་ཚང་ཨེ་འདི་འགྲུབ་ཅི། རུམ་འདི་ཏིས་ཆེན་པོ་ཡོད། ཉི་མ་གང་ང་གཉིས་རུམ་རེད། ཕྱིས་སུ་སྤུ་གུ་རུམ་བཟོས་རེད། ཁ་ཅིག་སྤུ་གུ་རུམ་མ་བཟོས་རང་བཟོས་རེད། སྤུ་གུ་རྩེད་མོ་རྩེ་ཡ་མང་པོ་ཅ་ལག་མང་པོ་ཡོད་ཙང་ནི་སྤུ་གུ་རུམ་བཟོས་ན་གུ་ཡངས་ང་འགྲོ་ཆ་ནས་སྤུ་གུ་རུམ་བཟོས་ཤག་རེད། འདི་ཁ་ཅིག་རང་ང་ཚོ་འདི་ཕྱིར་གཙང་མ་བཟོས། ཚང་མ་གཙང་མ་བཟོས་བྱས་པ། འདི་འདྲ་རེད། ངས་འདི་ཚོ་བརྙན་ཐུང་ཚོ་དེ་ག་ས་རིན་པོ་ཆེ་ཁོང་དང་ཞབས་ཕྱི་ཕེབས་དུས་སྐབས་སུ་ཏིས་ཅིག་དྲན་གསོ་མེ་མོ་རི་ཆེད་དུ་ནི་ངེད་ཀྱིས་འདི་བཟོས་ཡོད་ར། ཨ་ནི་ད་ང་ཚོ་གི་ནང་ལ་དམིགས་བསལ་གྱི་འདིར་ད་རིན་པོ་ཆེ་ལ་ཚར་དང་པོ་རུ་ཅིག་ཕེབས་སྐོར་ར་ག་ག་འོ་འདི་ཕྱི་ནས་ཅིག་ང་རང་སྙིང་ག་ལ་མི་འདྲ་དཔེ་འདི་འདུག feeling excited ལབ་དགོས་རེད། དཔེ་འདིར་ཕི་ལིང་དཔེ་སྐྱིད་པོ་འདུག་ད། You know, blessing རག་གི་རེད་ལས་ཤོག་ད། ཐབ་ཚང་དུ་ཤ་སྐྱེ་ཤི་ཤི་ཏེ་ཤ་ཏེ། ཚང་མ་གཙང་མ་བཟོས་ར། འདི་ད་ངོ་ག་ག་ང་གཉིས་ཆུ་ཚོད་3་པ་སོ་དེ་གཙང་མ་བཟོས་འདི་ཡོད། ནམ་རྒྱུན་ལས་ཀ་འགྲོ་དེ་འོ་ར་དམིགས་བསལ་བཟོས་རག་མི་འདུག་ཡ། ནང་ཡིན་ནའི་ཨ་འདྲ་ལྟ་མ་ཐུབ་ཨ་འདྲ་ཞེ་ན་ཚང་འདྲ་ལྟ་མེད་ར། དུས་རྒྱུན་དུ་བཟོས་བཟོས་པ་རེད་ར། ཏིས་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 བཟོས་དེ་འོ་ར་ཡ། ཡིན་ནའི་དང་པོ་ད་ང་གཉིས་ཀམ་པི་ལིཊ་སྐོར་བཟོས་ར་ག་ག། Actually, Gaga is so excited. ཡིན་པ་ར། More than me ལ་འགྲོ་བྱེད་དེ། ལ་དང་ཅིག་ཚོར་བ་ག་འདྲ་ད། ཡ་ཡ་ཡ། སྒྲོལ་པ་སྤྲུལ་སྐུ་རིན་པོ་ཆེ་ཕེབས་ར་ག་འདྲ་ཚོར་བ་འདུག་ད། ཚོར་བ་སྐྱིད་པོ་འདུག་ག་རེ་ཚོར་བ་སྐྱིད་པོ་འདུག་ Bless, I feel blessed. ཨ་ནི་ག་ཆེ་ཡ་རེད་ད་རིན་པོ་ཆེ་པིན། ང་ཚོ་ནང་ལ་འདི་བྱེད་ད་ལས་ནང་ལ་གདན་འདྲེན་ཞུ་ནི། ཁྲུ་ག་རེ། ནང་ལ་གདན་འདྲེན་ཞུ་ཡིན་པ། ནང་ལ་ག་རེ། ཨ་ནི་ཁྲུ་གནང་ད་རེད་ཨ་ནི་ཁང་པ་རབ་གནས་བྱེད། ཡ། བྱེད་བསམ་ར་ཁང་པ་རབ་གནས། རབ་གནས་བྱེད། ནང་རབ་གནས་བྱེད། ཨ་ནི་ཕྲུ་གུ་དེ་ལ་ཏིས་ངལ་གསོ་རྒྱབ་ཨ་ནི་རྗེས་ལ་ང་ཚོ། ཨ་ནི་ང་རང་གཉིས་ཀྱི་མི་ཚེ་ནང་གེགས་བར་ཆད་ཚོ་ལ་ཏིས་ཅིག་སྨོན་ལམ་རྒྱག་རོགས་བྱེད་ད་ལ་ཡ། ཡབ། འདི་ང་རང་ཤེས། ཨ་ནི་དེ་གི་རྗེས་ལ་ང་ཚོ་ཨ་ནི་ཕྲུ་གུ་དང་མཁན་པོ་ལ་ནི་ཡར་མར་འཁྱམ་འཁྱམ་ ཡ་ང་སང་ཉིན་ཡ་ང་སང་ཉིན་ལས་ཀ་ཡོད་རེད་ཡ། སང་ཉིན་གནངས་ཉིན་གཉིས་ཀ་ལས་ཀ་ཡོད་རེད། ག་ག་གུང་སེང་རེད། རྐང་བཙུན་ད་གུང་སེང་ཞུ་ར། ཡབ། རིན་པོ་ཆེ་ཕེབས་ཡ་ལ་ར། ཨ་ནི་དེ་ཕྱི་ནས་ཁོང་ཚོ་འཁྱམ་འཁྱམ་འགྲོ་ཡ་རེད་ཕྱི་ལོགས་ལ། ཨ་ནི་བརྙན་ཐུང་བཟོས་ཀྱི་རེད་ར། ག་ག་བརྙན་ཐུང་ཏིས་ཏིས་ཏིས་བཟོས་ཀྱི་རེད། ཨ་ནི་བར་དུ་བར་དུ་ལ་རིན་པོ་ཆེ་གིས་ཡང་ཅིག་ཁ་ལོར་ཕན་ཐོགས་ཡ་དེ་འདྲ་སྐད་ཆ་དེ་འདྲ་ལབ་སྲིད་པ་རེད་ར། རྣམ་པ་ཚོ་མུ་མཐུད་ནས་ཉན་རོགས་རེད། ད་སྐུ་མཁྱེན་ང་ཞེ་ས་ཤིང་མ་དང་སྐུ་རིན་པོ་ཆེ་ན་མ་སི་ཏེ་ཏྲ་ལ། རེད་སོང་ན་ནི་ངས་དེ་ཁྱབ་ཆོག་བྱས་ནས་ཡང་མ་བླུག་མ་རེད། ཡ་ཨ་ནི་ཁོང་འདྲ་བོ་བྱས་ན་ད་ལྟ་འདི་ར་ད་ཕྱི་རྒྱལ་ལ་དམིགས་བསལ་གྱི་ད་དབྱིན་ཇི་གི་གོ་སྒྲིག་བྱས་ནས་ཨ་ནི་དེ་ཕྱིར་ད་གར་ས་དམིགས་བསལ་གྱི་གོ་སྒྲིག་བྱས་ནས་ཊི་ཆིང་དེ་འདྲ་ཁོང་ལ་ཨོར་ག་ནའིཛ་བྱས་ནས་ཁོང་དེ་འདྲ་ཕེབས་དང་ཕེབས་བཞིན་པ་རེད་ཤག་ད། དཔེ་འདི་ཡོད་ས་རེད། ང་དྲང་པོ་བཤད་ད། ལ་ད། མང་པོ་ཕེབས་དང་ཕྲུ་གུ་ཁྱེད་རང་གི་ཡོ་ག་དང་ཀོམ་པེ་ཤན་ང་ཚོ་ཡོད་ད་མི། བྱམས་སྙིང་རྗེ་ག་ཅིག་སྐོར་ལ། བྱམས་དང་སྙིང་རྗེ་དང་མི་གི་བཟོད་པ་སྒོམ་སྟངས་ཀྱི་སྐོར་ལ། འོ་དེ། སོ། ལ་གསུང་ཡོད་ད་མི་ཞིག་གིས། ཡ་ད་ང་གཉིས་ཀ་ཡོ་ཡོ་ཨེག་སའི་ཊེཌ་རེད། ག་རེ་ལབ་ན་མ་ལབ་ན་ང་ནི་ཡོ་ཡོ་ཨེག་སའི་ཊེཌ་རེད། ང་ཞུ་གི་ལངས་ཚར་སོང་ད། དགོངས་དག excuse me my ང་ལངས་ཚར་སོང་ལངས་སོང་ཡ། ཁོ་སྤྲུལ་མ་དེ་ ང་གཉིས་ཀ་ལངས་ཚར་སོང་རེད། ཨ་ནི་ཡ། ནི་དཔེ་འདི་ཡ། ག་ག་ད་ལྟ་ཅ་ལག་ང་གཉིས་ཁ་ཚན་ནི་ཅ་ལག་ཉོ་ག་འགྲོ་ཡ་ད་འགྲོ་རེད་ཡ། ཡིན་ནའི་ཨེག་སི་ཊྲ་ད་ལྟ་ཡི་ཏིས་ཤིག་ལྷག་ཤག་ཡ། འདི་ཕྱིན་ག་ག་ཅུ་ད་ཀུ་ཅུ་ཀུ་ཅུ། ཀམ་པི་ལིཊ་ཆགས་མ་སོང་། ང་ཡོད་ཁ་ཤས་ཤིག་ད་ལྟ་ཉོ་ཡ་ལྷག་དེ་ཤག་ཡ། འདི་ཕྱིན་ནས་ག་ག་ཉོ་ག་འགྲོ་ཡ་རེད་ཡ། I'm so excited. དངོས་གནས་ཁོ་རང་ང་ཡ་མཇལ་མ་མྱོང་ཡ། འདི་ཕྱིན་ནས་ཡོ་ཡོ་འདི་ཨེག་སའི་ཊེཌ་ཤག་ཡ། ཨ་ནི་གཅིག་གཅིག་ད་ག་རེ་ཤག་ལབ་ན་ང་ནང་འདི་ལ་བྷི་ལེ་སིང་རག་རག་འོ་འདི་ང་། ནང་ལ་རབ་གནས་ཅིག་ཞུ་བསམ་སོང་། ཨ་ནི་ལོ་ད་བར་ཆད་མ་ཡོང་གི་དང་ཨ་ནི་ག་རེ་ནི་ལམ་འགྲོ་ཡོང་གི། ཡ་འོ་ཡོད་ཡོད་མེ་ལམ་ཡོད་ད་མ་རེད། ཡ། འོ་འདི་རང་ཡིན་གའི་ས་ནི། ག་ག་གི་བི་ཌིའོ་འདི་མུ་མཐུད་ནས་བཟོས་ཀྱི་རེད། འདི་རྗེས་ལ་ཁྱེད་རང་ཚོ་སྤྲུལ་སྐུ་རིན་པོ་ཆེ་དང་ག་ག་ཁོང་ཚོ་ག་བ་ལ་འཁྱམ་འཁྱམ་འགྲོ་ཡོད་འདུག་འདི་མུ་མཐུད་ནས་བརྙན་ཐུང་གཟིགས་འདི་ད་ནི་མཐོང་གི་རེད། སོ་ཡ་བའི། རྒྱལ་སྲས་དང་པོ་ལ་ཡེ་སྲིད་མཆོག་གི་དངོས་གྲུབ་བརྙེས་པའི་མ་བྱུང་ནས་ཞེས་སུ་གྲགས། འཁོར་ལོ་མཁའ་འགྲོ་མང་པོས་བསྐོར་བྱེད་ཀྱི་རྗེས་སུ་ལྟ་བའི་སྤྲུལ་གྱི་བྱིན་གྱིས་བརླབས་ཤིང་ཞེས་སུ་གསོལ། གུ་རུ་པདྨ་ཤཱནྟི། པདྨ་རྒྱལ་སྲས་དང་པོ་ལ་ཡེ་སྲིད་མཆོག་གི་དངོས་གྲུབ་བརྙེས་པའི་མ་བྱུང་ནས་ཞེས་སུ་གྲགས། འཁོར་ལོ་མཁའ་འགྲོ་མང་པོས་བསྐོར་བྱེད་ཀྱི་རྗེས་སུ་ལྟ་བའི་སྤྲུལ་གྱི་བྱིན་གྱིས་བརླབས་ཤིང་ཞེས་སུ་གསོལ། གུ་རུ་པདྨ། ཀུན་ཏུ་བཟང་པོ་ཡེ་ཤེས་གྲུབ་པའི་རྩ་དབྱིངས་ཀྱི་རྒྱལ་མོ་དཔལ་ཛ་ཏི་མ་ཡེ་ཤེས་ལ་དང་ཅི་འདོད་མ་མེད་ཚོགས་སོ་ལོ་མཆོག་ཏུ་གྱུར་པའི་ཀུན་ཏུ་བཟང་པོ་ཡེ་ཤེས་གྲུབ་པའི་རྩ་བ་ལ་གྲུབ་པ་རྣམས་ཀྱི་མཐོང་བ་ཇི་བཞིན་ལྷ་དང་འཇིགས་པ་དྲེགས་པ་དེ་སྐད་ཅེས་སོ་ལོ་མཆོག་ཏུ་གྱུར་པའི་དོན་དུ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། གནས་འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཀྱི་ཉིན་མཚན་རྟག་ཏུ་བདེ་ལེགས། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འདི་ནི་བྱ་བ་བཀྲ་ཤིས་ལྡན་གང་གིས་ཤིན་ཏུ་བདེན་པ་གསུམ་གྱི་མཚན་མེད་པ་བདེན་པ་དེས་ཀྱང་དེང་འདིར་བདེ་ལེགས། དེ་ཀུན་འཇིགས་པ་ཆེ་ལས་ཐར་གྱུར་ཅིག། དེང་འདིར་རྣལ་འབྱོར་པ་དག་སྤྱོད་པ་ལོ་ཡོན་མཆོད་འཁོར་དང་བཅས་པ་ཐམས་ཅད་ཉི་མ་དང་ཟླ་བ་ས་ཁྲ་བཞིན་གྱི་ནུས་པ་ལས་བྲལ་བ་བཞིན་དུ་བདུད་དང་སྤང་བྱ་མི་མཐུན་པའི་ཕྱོགས་ངན་པ་ཐམས་ཅད་ལས་རྒྱལ། ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཛ་ཡ་ཛ་ཡ་སུ་རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཤར་གྱི་བར་དུ་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། ཁྱད་པར་དུ་ཡང་བཀྲ་ཤིས་པའི་གནས་ཁང་འདིར་བསྐྱེད་ཅིང་སྤྱན་དྲངས་པའི་ལྷ་ཚོགས་རྣམས་ཇི་སྲིད་འབྱུང་བ་བཞི་ཡི་གནོད་པས་མ་འཇིག་གི་བར་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་ཀྱང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་མྱུར་དུ་སྩལ་བར་མཛད་དུ་གསོལ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ནི་གནྡྷ་ཏ་ག་ཏ་ཧ་ཡ་བ་དན་ཏེ་གནྡྷེ་ཡོ་ནི་རནྡྷ་ཡ་ཝ་མ་མ་ཧཱ་ཀརྨ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་ཝ་ཝ་ཧེ་ཏུ་ནི་གནྡྷ་ཏ་ག་ཏ་ཧ་ཡ་བ་དན་ཏེ་གནྡྷེ་ཡོ་ནི་རནྡྷ་ཡ་ཝ་མ་མ་ཧཱ་ཀརྨ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་ཝ་ཝ་ཧེ་ཏུ་ནི་གནྡྷ་ཏ་ག་ཏ་ཧ་ཡ་བ་དན་ཏེ་གནྡྷེ་ཡོ་ནི་རནྡྷ་ཡ་ཝ་མ་མ་ཧཱ་ཀརྨ་ཎ་ཡེ་སྭཱ་ཧཱ། འདི་ནི་རྟེན་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་སྐྱེས་ནས་ཀྱང་། ནད་མེད་ཚེ་དང་དབང་གྱུར་ནས། མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་བཛྲ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། འདི་ནི་རྟེན་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་སྐྱེས་ནས་ཀྱང་། ནད་མེད་ཚེ་དང་དབང་གྱུར་ཏོ། མཆོག་རྣམས་ལེགས་པར་སྩལ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་བཛྲ་ཡེ་སྭཱ་ཧཱ། གཏེར་བདག་རྣམས་ཀྱི་བཀྲ་ཤིས་ཤོག། བྱང་ཕྱོགས་སྐྱོང་བའི་མགོན་པོ། ནོར་གྱི་དབང་ཕྱུག་རིན་ཆེན་གཏེར་མངའ་ཞིང་། གནོད་སྦྱིན་ནོར་འཆང་མང་པོ་ཀུན་གྱི། བྱང་ཕྱོགས་སྐྱོང་བའི་མགོན་པོ་འཛོམས་པ། ནོར་ལྷ་གཏེར་བདག་རིག་འཛིན་མ་ལུས། རིག་འཛིན་ཉི་ཟླ་ཆུ་ཡི་ས་ལ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་ཐུབ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་ཐུབ། ཁྱབ་པ་བྱུང་ན། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྐྱེ་དགུའི་བུམ་པ་ཆེ་ཆུ་ཞི་བ་རུ། མི་མཐུན་དབང་གི་སྐྱོན་དང་བྲལ་བ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། བསོད་ནམས་རི་བོ་ཅན་གྱི་དམ་ལ། སྐྱེ་དགུའི་ཉི་ཟླ་ཆུ་ཡི། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། རྒྱ་གར་གྱི་ས་ཆ་འདི་ལོག་ཅི་ག་དེ་མ་བསྟན་མ་རེད། ཞིག་རེད། ཞེ་ག་ཡོད་མ་རེད། དེ་མི་རྟག་པའི་རང་བཞིན། ད་ག་རེ་ཨེག་ཤན་ལྟ་བ་ངས་དེ་ལ། དེ་ག་རེ་ཨེག་ཤན་དེ་ལ་ལྟ་ཡིན། མི་དེ་འོག་ལ་ལྟ་ལ་འོག་ལ། འོག་ལ། འོག་ལ་ལྟ་བ་མི་ཡང་ན། དེ་ལ་དེ་ལ། འོག་ལ། འོག་ལ་ལྟ་བ་མི་ཡང་ན། དེ་ལ་དེ་ལ། འོ་ཡ། འོག་ལ་ལྟ་མ་ཡིན་འོག་ལ་ལྟ་བར་ལྟ། དེ་ལས་རེད་ཆེ་དེ་སོ། ཨོཾ་མ་ཎི་པདྨེ་ཧཱུྃ། ང་བྱང་ཆུབ་ཤིང་གི་རིན་པོ་ཆེ་མ་ཞེས་པར་བགྱི། ཁྱོད་མ་ཤེས་ཤིང་། གོང་ནས་གོང་དུ་འཕེལ་བར་བྱེད། རེད་དོ་རིན་པོ་ཆེ་ལ། ཨོ་ཧོ། ད་ཨམ་ཆི་ཁོ་རང་ད་སྐད་རྒྱག་གི་འདུག་ད། Don't wanna sleep in, 'cause I got something to prove. I gotta take what I hate and finally make a move. I think of you and all the shit you don't do. Well, I'ma make hella sure that I don't become you. I have no regrets, yeah, I'll tie up my chest. I'll never forget what it's like to be in debt. Been stabbed in the back bed, I'll show you what happens. Pass me the ལགས་སོ། བཀྲ་ཤིས་བདེ་ལེགས། Grüezi miteinander und willkommen auf Pilatus Gold. ཨོཾ་མ་ཎི་པདྨེ་ཧཱུྃ། सिधै आउँछ नि यस्तोमा ठाडोमा है। ད་ང་ཚོ་ནང་ལ་སླེབས་སོང་ཨ། པི་ལ་ཏུ་སི་ནང་ལ་སླེབས་སོང་། ཨ་ནི་ད་ངའི་སྒང་ལ་ཏིས་ཏིས་ཏན་ཏན་བྱེད་རོགས། སྒང་ལ་སྒང་སྒང་། དེ་ནི་ཡར་འགྲོ། ད་ང་ཚོ་དེ་པི་ལ་ཏུ་སི་སྒང་ལ་སླེབས་སོང་ར། འདི་སྒང་ལ་འགྲོ་ཆོག་གི་མེད་ཧང་མ་སོང་ལྟ་བ་ད། དེ་རིན་པོ་ཆེ་དང་ཁྱི་མོ་དེ་དོ། དགོང་ཁ་ལ་ང་ནས་གང་ཞུ་འདུག་ད་ལྟ་དེ་ཡོད་ཊེན་དེ་ཡོད་ཊེན་མའོ་དེ། ཊེན་མའོ་དེ་ནི་མ་སླེབས་ཊེན་མའོ་དེ། དེ་ནི་མ་སླེབས་སོང་། གང་ཞུ་བཏང་འགྲོ་ས་རེད་མི་ངན་པ་དེ་སུ་དེ་ནི། ཡ་ད་རིན་པོ་ཆེ་ལགས། ད་དེ་ཀི་ལིབ་ཅིག་བཟོ་དགོས་མ་རེད་པས། ད་ཅིག་ཡ་ཀི་ལིབ། སྐར་མ། ད་རིན་པོ་ཆེ་གསུང་ཡ་ཡོད་ད། ད་ག་རེ་ཚོར་བ་ག་རེ་བྱུང་སོང་ཅིག་གསུང་ཡ་ཡོད། དཔེ་མི་སྲིད་སྐྱིད་པོ་འདུག་ང་ཚོ་ཞོགས་པ་སྔ་པོ་སླེབས་དུས་དེ་རིང་རི་གི་རྩེ་ལ་གནམ་གཤིས་འགྲིག་མི་འདུག་བ། རེད་ལ། དེ་ནས་ལྟད་མོ་ཡག་པོ་མཐོང་གི་འདུག་ལགས་སོ། Actually, I'm here in Pilatus, in Switzerland. Very nice. We are very lucky because when we reach here, it's very nice sun and you can see all the views. And I want to share you something. All this nice view. Here. It reminds me my village in Upper Dhormo. But at the same time, I want to share something. This morning I crossed the part of Buddha's history, and it again it inspired me so much. And that was, you know, Buddha is very important for all Buddhist followers. Not only that, I would like to share that all the women in the world, they should really appreciate Buddha, even though you are not Buddhist, because he is the first person who brought women into a spiritual path or practice. And that was 2,600 years before. You can say, and he is one of the founder of religions who brought women into spiritual practice. That I want to share. And please read the history. Okay, bye bye. ད་ཊི་ཊའིམ་རེད། ཊི་ཊའིམ་ཆགས་ཡི་འདུག་ཟེར། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ཊི་ཊའིམ་རེད། ནི་ཡར་སྒང་ལ་ཁ་བ་ལ་རྩེད་མོ་རྩེ། པར་རྒྱག་བི་ཌི་ཡོ་རྒྱག་ད་ང་ཚོ་ད་ཊི་ཊའིམ་རེད་ཤག་ནི་ཁྱེད་རང་ལ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨོ་ཁེ། དེ་སྲིད་ནི་ཡང་དེ། ད་ང་ཚོ་ཡང་ནས་མར་རང་ཚོ་མར་འགྲོ། མར་ཁང་པ་ཅིག་ས། དེ་ནས་ག་པར་འགྲོ་འགྲོ་ད་ག་དེ་བྱེད། Die hat im Februar, aber das mache ich nicht mit ihr. Weil wir eigentlich haben mal so ein bisschen abgemacht, aber གཞས་ལ་ད་ཞེ་དྲག་མཐོང་མེད། ཡ། མཁན་པོ་དང་རིན་པོ་ཆེ་ཞལ་ལག་ཡག་པོ་གནང་དང་། ལགས་སོ། ཐུགས་རྗེ་གནང་། ད་དེ་རིང་ཡིན་ན་དངོས་གནས་བལ་ཡུལ་ལ་ཡོད་ནང་བཞིན་ཚོར་སོང་། རེད། ཐུག་པ་དང་ཡོད་རེད་བ། ཁུ་བ། དེ་ནས་སི་པན། ལགས་སོ། རིན་པོ་ཆེ་ལགས། ཁོང་དང་། དེ་སྐར་མ་ཟ་ཁང་ལས་ར། སྐར་མ་ཟ་ཁང་པི་ལ་ཏུ་སི་འགྲམ་ན་སྐར་མ་ཟ་ཁང་ཞིག་འདུག་འདིར་ལ་ཁ་ལག་ཟ་འགྲོ་རེད། ཁོ་པར་རྒྱག་ལགས་རེད། དེ་སྦྱིན་བདག་ལ། This amazing and colorful animal is known as ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདིར་བ་འདིར་རང་མཚམས་ཤིག་རོ། ད་ང་དེ་མིག་ཚང་མ་དམར་པོ་རོ་ཤ་ཤ་དཀའ་ལས་ཁག་ནི་རོ། དེ་རིང་གི་ཉིན་གང་ཞོགས་ཀའི་ཆུ་ཚོད་9་པ་ནས་ཐོན་ཡིན་པ། ཨ་ནི་སྤྲུལ་སྐུ་དང་མཁན་པོ་ཨ་ནི་ཡ་རི་སྒང་འཆམ་འཆམ་ཁྲིད་ཡིན་པ། ཨ་ནི་ཁོ་རང་ཚོ་དཔེ་དགའ་བོ་གནང་ཤག་ཨ་ནི་ད་དེ་ནང་རེད། ཨ་ནི་དེ་རིང་གི་བརྙན་ཐུང་འདིར་རང་མཚམས་བཞག་ཨ་ནི་ཚང་མ་ལོ་ཨ་ནི་ཡིན་མིན་ཅིག་ལའིཀ་སབ་སི་ཀ་རའིབ་ཤེར་དེ་བྱེད་གནང་ཞུ་གི་རོ། ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་འོང་། གཟིམ་ཆུང་གནང་གོ། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།